འདྲས་ཀྱི་བླ་མ་ལ་མ་བསྟེན་པ་བཞག་དགོས་ཡོད་རེད་ཟེར་ན། སྙིང་རྗེ་མེད་པ། ཁོང་ཁྲོ་ཚ་པོ། འཁོན་འཛིན་ཅན། ང་རྒྱལ་ཡོད་མཁན། ཡོ་བྱད་ལ་ཆགས་པ། རང་གི་ཡོན་ཏན་གཞན་ལ་བསྒྲགས་པ། བཅོམ་ཟེར་ཡ་དེ། རང་གི་ཡོན་ཏན་གཞན་ལ་བསྒྲགས་པ། འོ་དེ་བྱས་དེ་རེད། དེ་འདྲས་ཀྱི་སྐྱོན་འདུག་པ་ཡིན་ན་དེ་བླ་མ་བསྟེན་ཡོད་ཀྱི་མ་རེད་གསུངས་པ་རེད། སྙིང་རྗེ་མེད་པ་ནས་བཅོམ་པའི་བར་གྱི་སྐྱོན་དེ་བྱས་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ཡི་གཙོ་བོར་གྱུར་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་བྲལ་འདོད་དང་། བསྒྲལ་བར་བདག་གིས་བྱའོ་སྙམ་པའི་སྙིང་རྗེ་དང་ལྷག་བསམ་མེད་མཁན་དེ། སྤྱིར་བཏང་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་མི་འོས་པ་རེད། སྔགས་ཀྱི་རྡོ་རྗེ་སློབ་དཔོན་ལ་དེ་བས་ཀྱང་ནི་དགའ་བ་ཡོད། ཕར་ཕྱིན་ཐེག་པའི་བླ་མ་བསྟེན་པ་ལ་ཡང་སྙིང་རྗེ་ཅན་ཅིག་དགོས་རེད་མ་གཏོགས། དེ་སྙིང་རྗེ་མེད་པ་ཅན་ཡོང་ཡོད་མ་རེད། ད་ཁྲོ་བ་དེ་ཞེ་སྡང་ཤས་ཆེ་བ། གདུག་པ་དེ་ལུས་ངག་གིས་གཞན་ལ་གནོད་པ་བྱེད་འདོད་དང་། སྤྱིར་བཏང་གདུག་རྩུབ་ཆེན་པོ་ཟེར་ཡ་དེ། ཁོང་ཁྲོའི་རྒྱུན་ཟིན་ནས་གནོད། ཁོང་ཁྲོའི་རྒྱུན་ཟིན་ནས་འཁོན་འཛིན་ཡོད་པ་དེ་ལ་ཡང་འཁོན་འཛིན་དམ་པའོ། ད་ཁེངས་པ་ཟེར་ཡ་དེ་ང་རྒྱལ་ཤས་ཆེ་བ། ཆགས་པ་ནི་ཡོ་བྱད་ལ་འཁོན་འཛིན་དམ་པ། རྒྱུ་ཅ་ལག་དང་ཡོ་བྱད་ལ་ཡང་འཁོན་འཛིན་དམ་པ་དེ་ལ་ཨང་དེ་ཡིན་པ་རེད། ཆགས་པ་བྱེད། དེ་ནས་མ་བསྡམས་པ་དེ། སྤྱིར་བཏང་ལུས་ངག་ཡིད་གསུམ་བག་ཡོད་བྱས་ནས་མ་བསྡམས་པ་དང་ནི་སྐབས་འདི་ལ་ཡང་བསླབ་གཞི་རྣམས་ལ་སྒོ་གསུམ་ལྷོད་པར་འཇུག་པའོ། སོ་སོ་ཐར་པ་དང་བྱང་ཆུབ་སེམས་དང་སྔགས་ཀྱི་སྡོམ་པའི་མི་མཐུན་གྱི་ཕྱོགས་དེ་ཚོ་ལ་ཡང་དོ་སྣང་ཆེན་པོའི་ཐོག་ནས་ཉེས་ལྟུང་ལ་སོགས་པ་བྱས་ཏེ་མ་བསྲུང་བ་བྱས་ནས་སྒོ་གསུམ་བག་ཡངས་དུ་འཇུག་པ་ལྷོད་པར་འཇུག་པ་འོ་དེ་འདྲའི་ཅིག་ལ་ཡང་མ་བསྡམས་ཟེར་བ་རེད། སྒོ་གསུམ་ལེགས་བསྡམས་ཟེར་དུས་སྡོམ་པ་གསུམ་གྱིས་བསྡམས་པ་ལ་བརྩི་གི་ཡོད་པ་འོ་དེ་རེད། བཅོམ་པ་ནི་རང་གི་ཡོན་ཏན་ཅུང་ཟད་ཙམ་ཡང་གཞན་ལ་ངོམས་པའོ། རང་གི་ཡོན་ཏན་ཅུང་ཟད་ཙམ་ཡང་གཞན་ལ་ངོམས་པ་དེ་ལ་ཡང་བཅོམ་པ་ཟེར་བ་རེད། དཔེར་ན་སྣོད་ཀྱི་ནང་ན་ཆུ་ཡོད་པ་ཡིན་ན། ཆུ་ཡོད་མེད་དེ་ཤེས་ཀྱི་མ་རེད་པ། བཅོམ་ཆུང་བཏང་པ་ཡིན་ན། ཇ་བཅོམ་ཆུང་བཏང་པ་ནང་བཞིན་བཅོམ་ཆུང་བཏང་པ་ཡིན་ན། ཨ་ནི་ཆུ་དེ་ཡར་འཐོར་ཡོང་གི་རེད། ད་ག་ནང་བཞིན་སྐད་རྒྱག་ཡོང་གི་རེད་དེ་ཤེས་པ་རེད། བཅོམ་དང་བཅས་པར་མི་བྱའོ། རང་གི་ཡོན་ཏན་དེ་སོ་སོའི་ཁོག་པའི་ནང་ལ་མ་ཉར་བ་བྱས་ནས་བཅོམ་ཆུང་བཏང་བྱས་ཕྱི་ལ་བསྟན་བསྡད་པ་དེ་ནི་ཡང་བཅོམ་དང་བཅས་པར་མི་བྱའོ། གང་ཡང་ཁྲོ་དང་གཡོ་སྒྱུ་དང་། ངག་ནི་ཤིན་ཏུ་རྩུབ་པ་དང་། ཡོན་ཏན་དག་གིས་ཆོག་ཤེས་པ། དེ་ནི་བླ་མར་བསྟེན་མི་བྱ། རྡོ་རྗེ་མཁའ་འགྲོའི་རིམ་པའི་ནང་ལ་ད་འདིའི་ཁུངས་རབ་དེ་དེ་ཡིན་པ་རེད། འོ་དེ་ལྟ་བུའི་སྐྱོན་དང་ལྡན་པ་དེ་ལ་བསྟེན་རྒྱུ་ཡོད་མ་རེད་ཟེར་ན་ད་སྤང་བྱའི་མཚན་ཉིད་དེ་འདུག་སེ་ཡིན་པ་རེད། ད་བསྟེན་བྱའི་མཚན་ཉིད་དེ། དེ་འོག་མ་དེ་རེད། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེ་ལྡན་ཞིང་བསྟེན་ལ་མཁས། དེ་ཉིད་སྐྱོན་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་དང་ཞིང་དབང་པོ་དུལ། འོ་དེ་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་པོ་དེ། གར་ཞུ་བར་དེ་རེད། བསྟེན་བྱའི་མཚན་ཉིད་དེ། སྤང་བྱའི་མཚན་ཉིད་ཀྱི་རྗེས་ལ་བསྟེན་བྱའི་མཚན་ཉིད་དེ་འདུག་སེ་ཡིན་པ་རེད། བཟོད་པ་དང་ལྡན་པ། བརྟན་ཞིང་དུལ་ལ་འོ་འདུག་ཟེར་ནས་བརྟན་པ་དེ། ལུས་ངག་ཡིད་གསུམ་སྡོམ་གསུམ་དང་ལྡན་པའི་སྒོ་ནས། འདིར་བརྟན་པ་ནི་ལུས་བསྡམས་པ་དང་། དུལ་བ་ནི་ངག་བསྡམས་པ་དང་། བློ་གྲོས་དང་ལྡན་པ་ནི་སྒྱུ་མེད་པར་ ཡིད་བསྡམས་པ་ཡིན་པས། ད་སྒོ་གསུམ་ལེགས་བསྡམས་ཟེར་ཡ་དེ་ནང་ལོགས་ལ། བརྟན་ཞིང་དུལ་ལ་བློ་གྲོས་ལྡན་ཟེར་ཡ་དེ་ཚང་བསྡད་ཀྱི་ཡོད་རེད། ལུས་ཀྱི་མི་དགེ་བ་ལ་སོགས་པ་བྱ་བ་མ་ཡིན་པ་ལ་མི་འཇུག་པ་ཡིན་ཙང་བརྟན་པ་བྱེད། ངག་གི་མི་དགེ་བ་ལ་སོགས་པའི་བྱ་བ་མ་ཡིན་པ་ལ་མི་འཇུག་པ། དྲན་དང་ཤེས་བཞིན་གྱིས་རྒྱུན་དུ་ངག་དུལ་བར་བྱེད་པ་ཡིན་ཙང་ངག་བསྡམས་པ་བྱེད། བློ་གྲོས་དང་ལྡན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ། བཟོད་པ་དེ་ལ་ཡང་། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ་གཙོ་བོ་རེད། བརྩོན་འགྲུས་ཀྱི་བྱ་བ་ལ་ཡང་། སྒྱིད་མི་ལུག་པའི་བཟོད་པ་དང་ལྡན་པ། གཞན་གྱིས་གནོད་པ་བྱས་པ་ལ་ཡང་། གནོད་ལན་གནོད་པས་མི་འཇལ་བ། ཤི་ཡང་སླར་མི་ཤི། རྡེབ་ཀྱང་སླར་མི་རྡེབ་གསུངས་པ་ནང་བཞིན། འཕགས་པའི་ཆོས་ལ་གནས་ནས་བཟོད་པ་ལྡན་པ། དྲང་བ་ཟེར་ཡ་དེ། ལྷག་པའི་བསམ་པ་དང་ལྡན་པ། སྤྱིར་བཏང་ང་ཚོའི་འཇིག་རྟེན་ཡོངས་གྲགས་ལ་མི་དེ་དྲང་པོ་རེད་དྲང་པོ་མ་རེད་ཟེར་གྱི་ཡོད་རེད་པ། དེ་དང་འདི་སྐབས་ལ་གཙོ་ཆེ་བ་ཅིག་སྐབས་འདིའི་དྲང་བ་ཟེར་ཡ་དེ། ལྷག་པའི་བསམ་པ་ལ་སྦྱར་བྱས། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། གཡོ་སྒྱུ་མེད་ཟེར་ཡ་དེ། གཡོ་ཞེས་པ་དེ། རྙེད་བཀུར་ལ་ཆགས་པའི་དབང་གིས། འདོད་ཆགས་གཏི་མུག་གང་རུང་གི་ཆར་གཏོགས་པའི། ད་རང་གི་སྐྱོན་སྦས་པའམ་ཡོན་ཏན་བསྒྲགས་པ་ལ་སོགས་པ། ཡོན་ཏན་མེད་པར་བསྒྲགས་པ་ལ་སོགས་པ་གཡོ་བ་དང་། རྙེད་བཀུར་ཆེད་དུ་བདེན་པ་མ་ཡིན་པ་སྨྲ་བ། དེ་བཅས་ལ་ཡང་གཡོ་སྒྱུ་ཟེར་ལབ་པ་རེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྐབས་འདིར་སྔགས་ཞེས་པ་དེ་གསང་སྔགས་རྡོ་རྗེ་ཐེག་པ་གཅིག་རྐྱང་མ་ཡིན་པ། གཟུངས་སྔགས་དང་རིག་སྔགས་ལ་སོགས་པ། དེ་འདྲའི་སྒོ་ནས་ནད་གསོ་བ་ལ་སོགས་པའི། རྒྱུད་ཀྱི་སྦྱོར་བ་ཤེས་ཟེར་བ་དེ། འགྲེལ་པ་མང་ཆེ་བའི་ནང་ལ། སྨན་གྱི་རྒྱུད་ཀྱི་སྦྱོར་བ། གཞན་ལ་ཕན་པའི་ཆེད་དུ་སྨན་རྒྱུད་སྦྱོར་བ་ཤེས་པ། སྙིང་བརྩེ་ལྡན་ཞིང་བསྟན་བཅོས་མཁས། སྙིང་བརྩེ་བ་དང་ལྡན་པ། བསྟན་བཅོས་ཞེས་པ་དེ། མདོ་སྔགས་རིག་གནས་ཐམས་ཅད་ལ་སྦྱར་ཡ་ཡིན་པ་འདྲ། བསྟན་བཅོས་མཁས། དེ་ཉིད་10་ནི་ཡོངས་སུ་ཤེས། ད་དེ་ཉིད་10་དེ། སྒོ་གསུམ་ལེགས་བསྡམས་བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། ད་དེ་རྗེས་དེ་ནང་འགྲིག་སོང་། དེ་ཉིད་10་གསུང་བྲིས་དང་འཆད་མཁས་པའི་རྡོ་རྗེ་འཛིན་པའི་གཙོ། འོ་ད་དེ་ཉིད་10་དེ། ནང་གི་དེ་ཉིད་10། ཕྱིའི་དེ་ཉིད་10། ཡང་ན་གསང་བའི་དེ་ཉིད་10། ཕྱིའི་དེ་ཉིད་10་ཟེར་འདུག་སེ་རེད། དེ་ཉིད་10་ནི་ཡོངས་སུ་ཤེས། དཀྱིལ་འཁོར་འབྲི་བའི་ལས་ལ་མཁས། དཀྱིལ་འཁོར་འབྲི་བའི་ལས་ཟེར་དུས་ག་ལ། སྔགས་བླ་མེད་ཀྱི་རྒྱུད་སྡེ་སོ་སོའི་ཡི་དམ་སོ་སོའི་དཀྱིལ་འཁོར་གྱི་ཚུལ་འདྲ་མིན་སྣ་ཚོགས་ཡོད་པ་བྱས་ཏེ། ད་ག་ཚོད་རི་མོ་བྲིས་པ་ཟེར་གྱི་ཡོད་མ་རེད། ང་ཚོ་དཀྱིལ་འཁོར་འབྲི་བའི་སྐབས་ལ་ཐོག་མ་ཐིག་རྒྱག་དགོས་རེད་བ། བྱས་ཙང་ང་ཚོས་ཐིག་གི་སྐུད་པ་གཅིག་གིས་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་ཆ་ཚང་པའི་ལས་སླ་པོ་གཅིག་གི་ཐོག་ནས་དེའི་ཆ་ཤས་དང་ཆེ་ཆུང་གི་ཚད་རེ་བྱས་པ་རེད་བ། དེང་སང་གི་ཁང་པའི་བཟོ་བཀོད་བྱེད་མཁན་གྱི་ཨིན་ཇི་ནི་ཡར་དང་ཨར་ཀི་ཊེག་ཟེར་དེ་ཚོ་ལ་ང་ཚོས་དཀྱིལ་འཁོར་གྱི་ཐིག་རྒྱབ་སྟངས་དེ་བཤད་པའི་སྐབས་ལ་ཧ་ལས་ཀྱི་འདུག་ཨང་། ད་འདི་ཚན་རིག་གི་ཐོག་ནས་བལྟས་པ་ཡིན་ན་སྒྱུ་རྩལ་ཆེན་པོ་ཅིག་རེད་པ། སོར་བཞི་གི་ཐིག་སྐུད་གཅིག་གིས་སྒོར་སྒོར་ཅིག་བྲིས་ནས་དེ་ནས་འདུག་སེ་འགྲོ་དུས་སྐབས་ལ་ཡ། སྒོ་དང་སྒོ་ཁྱུད་ལ་སོགས་པ་ད་དཀྱིལ་འཁོར་རྟ་བབས་བཅས་པ་ཡོངས་སུ་རྫོགས་པ་དེ་ཐིག་སྐུད་རང་གི་ཐོག་ནས་མཚམས་སོང་ནས་དེ་ཏག་ཏག་འགྲིག་འགྲོ་ཡ་ཅིག་ད་དེ་ཕན་ཚུན་ཡ་གཅིག་གི་མ་འགྲིག་པ་དང་མ་འོས་པ་ཅི་ཡང་མེད་པ་ཏག་ཏག་བསྡད་ཐུབ་ཡ་དེ། ཐོག་མ་དེ་སྒོར་སྒོར་ཅིག་བཟོ་དུས་སྐབས་ལ་དཀྱིལ་འཁོར་ཆེ་ཆུང་ཅི་འདོད་པ་ཞིག་ལྟར་རིགས་པའི་སྡོང་པོ་བསྐོར་ཟིན། སྡོང་པོ་དེ་བསྐོར་དུས་སྐབས་ལ་ད་གའི་སྡོང་པོ་དེ་ཡིས་དཀྱིལ་འཁོར་གྱི་སྐོར་ཡོངས་སུ་རྫོགས་པ་དེ་ཆ་ཚང་ཏག་ཏག་བྱས་ནས་ཁོ་བཟོ་ཐུབ་ཡ་ཅིག་དཀྱིལ་འཁོར་འབྲི་བའི་ལས་ལ་མཁས་པ་བྱས། དེར་རྡུལ་ཚོན་གྱིས་བཀང་པ་ཡིན་ན་ག་འདྲས་སེ་བཀང་དགོས་རེད། ཚོན་ཕལ་པས་བཀང་པ་ཡིན་ན་ག་འདྲས་སེ་བཀང་དགོས་རེད། ཅེས་དེ་རེད། སྔགས་བཤད་པ་ཡི་སྦྱོར་བ་ཤེས། གསང་སྔགས་ཀྱི་གཞུང་འཆད་སྟངས་ལ་མཁས་པ། རབ་ཏུ་དང་ཞིང་དབང་པོ་དུལ། སེམས་རབ་ཏུ་དང་བ་དེ་དད་པ་དང་ལྡན་པ། དབང་པོ་ཡུལ་ལ་ཡ་གང་བྱུང་དུ་མི་འགྱུར་བ་དབང་པོའི་སྒོ་བསྡམས་པ། འདུག་སེ་བྱས། ད་དེ་ཉིད་བཅུའི་གྲངས་འདྲེན་དེ་གཞུང་ཁ་ཤས་ནས་རྒྱུད་ཁ་ཤས་ནས་གསུང་ཚུལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད།